ཡ་ད་ད་ལོ་དེ་འུ་ཚོ་གི་མོན་མི་མང་ནང་ཤ། ད་ཞུ་ཡིག་ཧ་ཅང་དུ་གལ་ཐུན་མོ་དེ་ནི་ད་ཞུ་ནང་དུས་ཚོད་ཀ་ཧ་ཅང་དུ་དུས་ཚོད་གཉན་པོ་ཧ་ཅང་དུ་དེ་གཏོང་དུ་ར་ང་ནང་གུ་སེམས་མ། དེ་འོ་དེ་ནི་སེམས་མ་བསམ་དུ་ར་རེད། དུས་ཚོད་གཉན་པོ་དེ་ནི་དུས་ཚོད་ད། ནམ་ད་དེ་གཏོང་མོ་ནོ། དུས་ཚོད་མི་ནུམ་པོར་མི་འགྱུར་དབང་པོ་ཅིག་དེ་ད་དུས་ཚོད་མི་འགྱུར་མི་འགྱུར་ཉེ་བོ་ཅིག་ང་འདི་ད་མི་བ་ནང་སེ་འགྱུར་ཡག་སེ་ད་དུས་ཚོད་ཅིག་གཉན་པོ་ཧ་ཅང་དུ་དེ་བཅོས་དུ་ར་ཉེ། ད་འུ་ཚོ་ཅིག་ག་ཡ་ལོ་ཉེ་ནི་ད་སེམས་ནས་ཐ་སྐྱོ་སུ་དེ་ནི་སེམས་ཧ་ཅང་དུ་ད་སིང་ཡོད་ནོ་ད་སྡུག་ར་སུ་དེ་ནི་ད། འདི་འདི་ནི་ཡིན་ཉེ་ད་དཔེ་ལ་མ་སོང་ན་ང་ན་ང་འདི་ཡིན་འདི་འདི་ན་ད་ན་གི་ཉེ་ལ་ལུང་པ་ནས་ཡང་ད་འདི་འདི་སྐོར་གོ་ཅིག་ཐོས་དོང་སྐོར་ན་ཅིག་སེམས་ཧ་ཅང་དུ་ཐ་སྐྱོ་སུ་ནི་ད་ད་ཡུལ་ནི་ག་ལ་ཡིན་འདི་འདི་ནང་པ་སངས་རྒྱས་པ་ཆོས་ཡག་ག་མི་འདི་ཡིན་སྐོར་ད་ཁིར་ག་མོན་ད་མོན་ནས་ག་ག་ཡ་ལ་འོ་འདི་འདི་སེམས་མ་འདི་སེམས་མ་བསམ་ཡག་ས་ག་མ་ཧ་ཅང་དུ་སེམས་འདི་ཐ་སྐྱོ་འདི་རོ་དུར་ཅིག་ད་མི་ནང་དཀའ་ངལ་ནང་སེ་ག་འདི་འདི་ཐ་ད་དཀའ་ངལ་ནང་ད་ཅིག་ག་འདི་འདི་ཐ་སྐྱོ་རི་མོ་ནང་དེ་རེད་ན་ཀི་དམ་བཅའ་འོ་འདི་ཡོག་ཡོག་ཅིག་ན་ཧ་ཅང་དུ་སྡུག་ཅག་ཧ་ཅང་དུ་སྡུག་ཅག་ཡོང་རོ་ཉེ། སྤྱི་བཏང་ནས་ན་ཀི་ལུ་ཀི་དང་ཅིག་ཡོར་ཡོར་ན་ཀ་ཡོར་ཡོར་ཡོང་མི་ཤེས་ད་ཡང་ད་ཅེ་ག་དང་ཅིག་ད་ན་ག་ཅེ་རང་ཀི་མོ་ཉུང་ལུང་པ་ནས་ཅིག་ག་ན་ཀི་ཉེ་ལ་ད་མོན་ནས་ང་ད་ནི་སི་པེ་ཤལ་ལི་རེད། ཅིག་ལུང་པ་མོན་ལུང་པ་ཅིག་ག་ཅེ་རང་ན་ན་ཀ་ཀི་མོ་ཉུང་ན་ད་ཤི་ནོ་ད་ན་ཀི་ཉེ་ལ་ད་ནི་སྲུང་མ་སྲུང་མ་འདྲེ་དུ་འདྲེ་འདྲེ་དུ་བ་བུ་ནོམ་ཉེ་ཨོ་མ་སྲུང་མ་ཉེ་ན་ད་སྲུང་མ་ཧ་ང་བ་བུ་ནོམ་ཉེ་ཨོ་མ་ག་ཡ་སེ་ན་ཀི་ཉེ་ལ་ད་ནི་ཅིག་སེམས་ཅན་གི་སྲོག་ཅིག་ཡ་སེ་ན་ཀི་ཉུང་ཅིག་ན་ད་ཧ་ཅང་དུ་སྡུག་ཅག་ཡིན་ན་ཧ་ཅང་དུ་སྡུག་ཅག་ལུང་པ་ནས་ང་ད། ཨི་དང་ཟེར་ན་བཟོ་གི་སྟེང་ནས་ན་འདྲ་དངོས་གནས་ཀྱི་སྟེང་ནས་ན་འདྲ་གཟིགས་ཀྱི་སྟེང་ནས་ན་འདྲ་ཅིག་ལུང་པ་ནས་ཡང་གནོད་ཐ་ཅིག་གནོད་ཡོང་བོ་རུ་ཉེ་རེད། ལུང་པ་ནས་ཡང་གནོད་ཐ་ཅིག་གནོད་ཡོང་བོ་རུ་ཉེ། འུ་ཚོ་ཅིག་དེའུ་རྩ་ནས་མི་ནུམ་བོ་རུ་ཉེ་ད་ང་ཡང་ང་ནང་ད་བོཊ་སྐོར་ག་ད་གཙོ་བོ་གཙོ་བོ་བོཊ་སྐོར་ག་ནི་ཅིག་ད་ད་ད་མེ་རམ་ཟེར་བོཊ་ནས་མེ་རམ་ཟེར་ཐབ་ཚ་རུམ་ཐབ་པོ་མ་ཚ་དེ་ཅིག་ཀྲོང་ཀྲ་ད་ཐི་ནི་རྒྱ་ཅི་ནས་ཆེ་བོ་ཟེར་ཐབ་པོ་མོར་ད་འུ་དེ་ནི་ཐབ་པོ་ཅིག་ངར་ངུ་དེ་ཡག་ཟེར་ལི་ཏར་བ་ནང་ཟེར་ཅིག་ངར་ངུ་དེ་ཡག་ཟེར་ཅིག་ད་སྐུ་ཅི་ཉེ་ཞུ་ཡིན་ངར་ངུ་དུ་ཡག་སེ་བསམ་བློ་དེའུ་ཡག་སེ་ཨ་དང་མི་ཚེ་ཅིག་ལུང་པ་ནས་བཟོ་བཟོ་གོ་སོ་དེ་བསོད་ནམས་སྐམ་པོ་ནོ་མི་ད་འུ་དེ་ནང་བཞག་གཟིགས་ཡག་སེ་ཅིག་འུ་དེ་ནང་བཞག་ཐུགས་བསམ་བཞེས་ཡག་སེ་ཅིག་ན་ཀི་ཡོད་འུ་ཅི་ནང་ཅིག་མ་ཡག་ཤེས་དེ་ངས་ང་ནང་རེ་བ་མཐོན་པོ་དེ་ང་འདོད་དེ་ཡིན་ཡུལ་ཉེན་ཁ་ད་ཤི་ནང་བ་དེ་ཚོད་ཀ་ཅིག་ད་ད་དཔེ་དེ་ཉིད་ནང་ད་ད་ས་ཚེ་ང་ནང་སེ་ད་སྤང་ཅི་ནས་ཀ་ན་ཀི་ཡོད་འུ་ཅི་ནང་ཡོར་ཐོན་མོ་མྱོང་འོ་ཐོན་མོ་ད་ངས་ཤེས་ན་རེད་ཅིག་ད་སྤང་ཅི་ནས་ཀ་ཡིན་དེ་ནས་ན་གྱུ་བ་ཀ་ཡག་སེ་ད་ན་ཀི་ངས་ཟེར་དེ་དེ་གཏམ་དེ་ཐོས་དུས་ཀུ་ལ་ནང་ཧ་ཅང་དུ་སྡུག་ཅག་དེ་ཡིན་པོར་ཨོ་ཅིག་གོ་བ་ཡིན་དེ་ནས་ན་ད་ན་ཀི་དམ་བཅའ་ཡ་ཡིན་ཨོ་ཅིག་ནང་ད་ཧ་ཅང་དུ་སྡུག་ཅག་ཡིན་པོར་ངས་ཞུ་ཡིན་ད་ངས་སྡུག་ཅག་ཡིན་ལུགས་ཡིན་ནང་ཅིག་ག་ཡ་ལོ་ཡིན་ན་ད་རེད་ག་ཡ་ལོ་ཡིན་ན་ད་ང་ང་རོགས་སངས་རྒྱས་སྨན་བླ་ཟེར་ད་རྒྱུད་བཞི་ཡིན་གྱི་ནོམ་ད་རེད་ཨོ་རྒྱུད་བཞི་ཉིང་ཅེ་རིམས་ཀྱི་ན་ཚ་ཉིང་གི་ནོམ་ད་རིམས་ཀྱི་ན་ཚ་ཉིང་ཅེ་གཟི་སུང་གི་ནོར་ལོ་ཡིན་ན་ད་ཨོ་ཡ་ད་ང་ཡི་དང་ཞབས་ཁྲོག་ཀྱག་ཟེར་ཤ་གཏོང་ན་རེད། རིམས་ཞེས་བྱ་བའི་ད་ནད་འབྱུང་རྒྱུ་རྐྱེན་ནི་ཟེར། རིམས་ཡོད་ཅིག་ནད་འབྱུང་ས་གོ་རྒྱུ་རྐྱེན་གཙོ་བོ་དེ་ཟི་ལ་ལ་ཉེ་ན་ཉོམ་ད་རེད། རིམས་ཞག་གི་ན་ཚའམ་ད་2019་ཀ་ཡ་ཀོ་ཝིཌ་19་ཡ་འོང་མེད་ད་རེད། ང་ན་རིམས་ནད་ཡ་འོང་མེད་ད་རེད། རིམས་ནད་ཡ་འོང་ཅིག་གི་ད་ཨུ་མོ་གོ་རྒྱུ་རྒྱུ་ངམ་རྐྱེན་ད་བེ་གཞུང་ཡོད་གོ་རྐྱེན་ཟི་ལ་ལོ་རྒྱུ་ཟི་ལ་ལོ་ཉེ་ན་ད་གཙོ་བོ་གཙོ་བོ་ལས་ཅིག་མི་མི་མི་བ་ནང་སེ་ད་དེའུ་ཡག་མོ་སུ་ཡག་སེ་ད་སིང་ལ་ད། རང་ཡུལ་ད་ས་ཆ་དག་པ་ཡང་ལྷ་སྲུང་མ་ཅིག་ཨ་ཞི་ད་ནོམ་བོ་རེད། ཨུམ་ལ་ནང་ཁྲུ་ཀ་འོ་ཅིག་སེ་ཡང་སེ་ཅིག་ཀ་དང་ཐབ་དུམ་བོ་རུ་ཉེ་རེད། ད་ཨོ་ཙི་ནི་ང་ད་ང་ཡང་ཙུག་མ་རིམ་པ་ཡང་ཞུས་གཏོང་ན་ལྔ་བརྒྱ་དུས་ཀྱི་ཐ་མ་དུས་ཚ་ན་མི་རྣམས་འདོད་པའི་དབང་གིས་ལོག་པར་སྤྱོད་ཉེ་དེ་སྔགས་པ་རྣམས་ཀྱིས་རྡོ་རྗེ་ནང་སྨད་དར་ཉེ་ད་སིང་རུ་ཉེ་ན་སྔགས་པ་རྣམས་ཅིག་ཨུམ་ནང་སེ་ཐི་ནི་ཐི་ཁྲུ་ཡག་སེ་མི་ནང་ཞིག་གནོད་པ་ཡག་པོ་ཐི་ཅིག་དགེ་འདུན་བཙུན་མ་རྣམས་ཀྱིས་སྡེ་འཁྲུག་བྱེད་ཉེ་ན་ད་གྲྭ་པ་ནི་ད་བཙུན་པ་ནི་ཨུམ་ཚོ་བི་དང་པོ་ཐོར་ཚོར་མ་འཆམ་རེ་ཡག་སེ་ཨུ་ཚོ་འུག་ཆོས་ལུགས་ཀྱིན་ཨུ་ཚོ་ཡིག་ཆོས་ལུགས་ཀྱིན་ཉེ་ཐོར་ཚོར་མ་འཆམ་རེ་ཡག་ཅིག་ནང་ནང་རུང་ཡག་པོ་ཅིག་མུ་སྟེགས་བོན་པོ་རྣམས་ཀྱིས་ཟོར་ཁ་འཕེན་ཉེ་ན་མུ་སྟེགས་པ་ནི་ཅིག་བོན་ཨུ་ཐིན་བ་ནང་སེ་ཅིག་ཐོར་ཚོར་མི་ནང་ཞིག་གནོད་པ་ཀྱིས་ཡག་སེ་ཟོར་ཁ་འཕེན་རེ་ཡག་སྐྱེ་བོ་རྣམས་ཀྱིས་སྣ་ཐབས་ཤན་དམར་བརྗེ། ཡ་ན་ད་འུ་ཚོ་ཨ་དང་ཨ་ཤི་ནང་དུས་ཚོད་པ་ཉེ་ང་ཐོན་ཕ་ཆེ་དུ་ཡིན་ད་རེད། སྐྱེ་བོ་རྣམས་ཀྱིས་ཡིན་ན་ཨ་དང་བ་ལ་མི་ད་སྐྱེ་བོ་ཕལ་པ་ཨ་དེ་ཉིན་དེ་ནས་ད་ཨུ་མ་ནང་སེ་ཟེར་ནས་སྣ་ཐབས་ཉེ་སྣ་སྐྱེ་འོ་ཅིག་ཡར་ཤ་སེར་པོ་སེར་པོ་ལྷ་ནི་སྲུང་མ་ནང་ཅིག་ཟིན་ལོ་ད། ཤ་སེར་པོ་ཁྲག་ཚིལ་རི་ཕུ་ཡི་ཨུད་ང་འདོད་ཅིག་བེར་ཤ་ངར་ཤ་ཟིན་ལོ་ད། སྣ་བེར་ཤ་ར་སུ་ཤོ་ཡིན་མི་དེ་ཉག་པོ་ཅིག་བསོད་ནམས་ནག་པོ་ཚེ་ནག་པོ་ཅིག་བསོད་ནམས་བསགས་ཡོང་ནི་མི་དེ་དེ་ཡིན་ནོ་ནས་ན་ཚེ་ད་ཐུག་ཅེ་མ་ར་ཡོང་ཤིན་ད་ར་བསོད་ནམས་ཟད་ཀའི་སྐོར་ལས་ར་ཐ་ཅེ་ར་ཡིན་མོ་རུ་ཉེ་ད་ན་ན་ཡིན་མོ་ཅེ་བདེན་པ་རྩ་ནས་མེད་དོ་མོ་རུ་ཉེ་ཨ་དང་བོད་པ་ཁ་རྒྱུད་ཀ་རང་ཟིན་རུ་ཉེ། བོད་པ་ཁ་རྒྱུད་ཀ་ཟིན་རུ་ཉེ་ན་མི་སྣ་མི་ཟ་ཉ་རེད། མི་མི་མི་སྣ་ག་ས་མི་མི་ཟ་སྣ་ཉེ། མི་སི་མ་ཟ་ཡིན་སྣ་ཉམ་མི་སི་མི་སྐྱེ་ཡིན་སྣ་ཉམ་ད་རེད། ཁྱི་མི་ཟ་རྡོ་ཉེ། ཁྱི་སི་ཟི་མ་ཟ་ཡིན་ན་སྒོར་མ་ཟ་ཡིན་རུ་ཉོ་ག་ན། འོ་ནོ་ཁྱི་སི་སྒོར་མ་ཟ་སོ་ང་འདོད། མི་སི་ཡང་སྣ་སྣ་ཁྱི་མུ་ནུ་མུ་རུ་ཉེ། འོ་པླིག་རང་ཅིག་ད་གང་སི་ཅིག་སྣ་ཉོ་ཅིག་ཧ་ཆ་ཏུ་ཛབ་ཅན་དེ་ནི་ཧ་ཆ་ཏུ་ཟིན་ལོ་ད། ཉེས་པ་ཐོན་དུ་དེ་ནོ་མུ་རུ་ཉེ། ནང་ནིང་ཞུ་ག་སྔ་ཕྱི་མ་འདོད་ལས་ཨུམ་ལ་ཅིག་རང་མི་ཚེ་ག་བར་ཆད་ར་ད་ཅིག་ར་ཡིན་ཞུ་ཉེ། འོ་ཚོ་ཅིག་ད་ངའི་ཚོ་ད་ག་སྟན་པ་སི་ཉེ་གི་མེན། འོ་ཚོ་ངའི་ད་ད་འོ་ཚོ་མར་སི་ཉེ། རྒྱུད་བཞི་སྙིང་རྗེ་སངས་རྒྱས་སྨན་བླ་ཟེར་གསུངས་ཡོད། རྒྱུད་བཞི་སྙིང་རྗེ་རང་མོ་མོར་ཉེ་ཅིག་སྐྱེ་བོ་རྣམས་ཀྱི་སྣ་ཐབས་ཤན་དམར་བརྗེས། བདུད་འདུལ་མ་མོ་མཁའ་འགྲོ་ཀུན་འཁྲུགས་ཏེ། ནད་ཀྱི་ཁ་ལ་སྤྲིན་དུ་ཆགས་པ་ལས། བའི་ནད་རྒྱུ་ཟས་འགག་ལོག་གྲུབ་ནས་བྱུང་ཉེ་ག་ན་ད་ཟིན་ཡོད་ལོ་ཡིན་ན། ད་མི་བོ་ནང་སེ་སྣ་སྐྱེ་ཅིག་ལྷ་ ལྷ་སྲུང་མ་རྣམས་ཤ་ཅིག་དཔང་དུ་བཙུགས་ཅིག་ཡར་དམ་བཅའ་ཕུལ་ཅིག་ཤ་དམར་པོ་ནི་ཤ་ལི་ནི་ཅིག་ཤ་ད་ལྟ་རང་སོ་ཁྱབ་སུ་ཕུལ་འུ་དེ་ཉོ་འུ་ཅིག་ག་བསྟན་ཉག་ཟེ་ཨུ་ཚུགས་པ་བསྟན་ཉག་ཟེ་ཟེ་ཡ་ལོ་ཡིན་ན་ཨུ་ཚུགས་དུས་ཚོད་པ་བསྟན་ཉག་ཟེ་ད་ང་དང་གོ་སྲུང་མ་མ་མོ་ཡིན་ནས་མཁའ་འགྲོ་ཨུ་དང་མ་བོ་འཁྲུག་འཁྲུག་ཉག་ཟེ་ཡ་ཉམ་ད་ཨ་ན་འཁྲུག་ཉག་ཟེ་ཅིག་བེ་རེ་ཟེ་ཡ་ལོ་ཡིན་ན་སྤྲུལ་པ་གཏོང་ཉག་ཟེ་ཡར་ནད་ཀྱི་ཁ་རླངས་ཡིན་མེད་ད་རེ་ནད་ཀྱི་ཁ་ལ་སྤྲིན་དེ་ཆགས་པ་ལས་ད་ང་དང་གོ་ནམ་ནུ་མ་ཨུ་མ་ནོ་ག་ད་སིང་གི་ས་ཡ་སྤྲིན་ཨུམ་ལ་ང་དོ་ཅིག་ཁ་རླངས་པ་ང་དོ་ད་སིང་ལོ་ད་རླངས་པ་ང་དོ་མཐོང་ཉག་ཟེ་ཅིག་བེ་ཤ་ཅིག་དཀར་པོ་སེར་པོ་ནག་པོ་ཉེ་རེ་གསུམ་མཐོང་གོ་ནོ་བི་ཨུ་དེ་ནི་མཐོང་ཉག་ཟེ་ཨ་ཅིག་ང་དང་ཅིག་ཟེ་ཡ་ལོ་ཡིན་ན་ན་ཚ་བ་ནད་ཡིན་ན་རིམས་ཤ་གི་ན་ཚ་ཅིག་རྒྱུ་གཟེར་ཉེ་ད་ཧ་ཅང་དུ་སྡུག་ཅག་གང་ལོག་ཉེ་ད་ན་ཚ་ཧ་ཅང་དུ་ན་ཚ་གཞུང་ལུགས་མོ་རུ་ཉེ་རེ་འོ་ཅིག་ག་བསྟན་ཉག་ཟེ་ཅིག་ད་ལུང་པ་ད་ངས་ཨུ་ཚུགས་རྒྱག་ཅིག་ད་བྱུང་ན་འོ་མེ་རམ་ད་སིང་ལོ་ད་མེ་རམ་སིང་ལ་མ་བེ་ནང་ཤ་རང་ཅིག་རེ་བ་ཞུས་ཁིན་མེ་རམ་སིང་ལ་མ་བེ་ནང་ཤ་རང་རེ་བ་སིང་གི་ན་སྐུ་ཆི་ཉེ་རེ་ཡུལ་ནས་ང་ན་སྐྱིད་མ་ཐ་ཤར་དེ་ཉེ་སི་པེ་ཤ་ལི་ང་ལ་ད་པ་ནས་ང་ན་སྐྱིད་མ་ཐ་ཤར་དེ་ཉེ་ཨི་ཐབས་ནས་ཐབས་པོ་འབུར་ཉེ་མེ་རམ་མི་ནང་སི་ཐབས་ནས་ཐབས་པོ་འབུར་ཐབས་པོ་ཙེ་ག་ཅིག་ད་ནུ་གུ་དེ་ན་སྐྱིད་དེ་ན་དུས་མོ་ནོ་ཡིན་ནང་མི་བསམ་ན་གཏོང་གཏོང་ཉེ་མི་དེ་ཡིན་འབུར་མ་ཟེ་དེ་ང་ལ་ད་པ་ནས་མི་ནང་སི་ཡིན་ནང་ཤ་ཕུ་ཡིན་འབུར་ཕུ་ཡིན་མ་ཚ་དུ་ཅེ་ཅིག་རྒྱ་ཐི་ནི་ནོས་ཟེ་མ་ཚ་དུ་ཀྲོང་ཀྲ་ཁ་གྲངས་སི་ཡག་སེ་ཡིན་ནང་ཤ་བོར་ཕུ་ཡིན་འབུར་ཨུ་དིང་ག་བསྟན་ཡག་སེ་ཅིག་ཡིན་ན་དེ་ཀི་མ་ཐ་ཤར་དེ་ཡིན་ཡང་ང་གང་སེ་ཡིན་ནང་ཤ་ཅིག་རེ་བ་ཡ་ནོ་ཡིན་ང་ད་པ་ནས་མི་ནང་ཤ་ནམ་ད་ཡ་ཡི་དེ་ནི་གནོད་པ་མི་སྐྱེལ་གི་ང་རེ་རེ་བ་ཡ་ནོ་ང་རེ་དེ་ནི་སེམས་མ་ཡ་ནོ་ཨུ་ཅིག་སེ་སེམས་མ་བསམ་ཡག་སེ་ད་པ་ནས་གོ་སེ་ཡིན་ནང་ཤ་བོར་གི་ཕུ་ཡིན་འབུར་ཨུ་ཅིག་སེ་ཡིན་ཅིག་ད་གཙོ་ཆེ་གཙོ་བོ་རེད་ད་ཡིན་ནང་སེ་ཕན་ཐོགས་མ་ཕན་ད་ཏོ་རང་ཧིམ་ཤི་ད་གལ་སྲིད་ཕན་ཐོགས་མ་ད་དེ་ངས་ནས་ཅིག་གནོད་མི་སྐྱེལ་ཤར་དེ་ཡིན་ཨུ་ཚུགས་གནོད་མི་སྐྱེལ་བཏང་ཅིག་སི་ལོ་ལ་ཡིན་ན་ད། ད་ཨི་ནང་སི་ཁོང་ཨི་ནང་སི་ད་མེ་རོ་མི་ནང་སི་ཁོང་སི་དེར་ཉེ་སེ་ཅིག་ད་སིང་ལོ་ད་ལུང་པ་མིན་པ་ནང་སི་གོ་ཆེ་བ་ནང་སི་ཅིག་ན་ཀི་ཐེ་ཨུ་དེ་ནི་ཡ་དར་ཨུ་དེ་ནི་མི་ཡིན་ཅི་མི་ཅི་ཨི་ཧ་ནི་བཀག་ཤེར་དེ་ཉེ་ཅིག་རི་མི་ཅིག་ལྷན་རྒྱས་ནང་དེ་ནི་ན་གང་པོ་སི་ཅིག་ན་མི་ཀི་ཤེར་དེ་ཉེ་ཅིག་བཀག་ཤེར་དེ་ཉེ་ཨ་ནང་གོ་རེ་བ་ཐོན་དུ་དེ་ང་འདོད་དེ་ཧིན་ཅིག་གང་སི་ཅིག་ཨུ་ལ་ཅིག་ཅིག་ན་མེ་ན་ཡིན་ཅི་མི་ཅི་མི་ཀི་ཤེར་དེ་ཉེ་ཨུ་ན་དེ་ཡིན་ཅི་ཅིག་དེ་རྩ་ནས་མོ་ནོ་ཡིན། ཀོ་ཝིཌ་19་སྐབས་སུ་ཅིག་ང་ན་མི་ཀི་ལས་ཉི་ཡོར་ཤ་ཨ་ད་མོ་ཡོར་ཅིག་ཤ་ཉེ་བོ་ཤིན་ད་ཀོ་ཝིཌ་19་ཡིན་ན་2019་སྐབས་ཀ་མི་ཉེ་བོ་ཤ་ཉེ་བོ་ཤིན་ད་ར་མ་ཉན་ལོ་མ་ཉན་ལོ་ང་འདོད་ཅིག་ང་ཡི་ད་ལྟ་འུ་ཚོ་རིམ་དགུ་ན་ཚ་བྱུང་ལོ་བྱུང་ན་གོ་རྒྱུ་རྐྱེན་ག་དེ་ཡིན་ནོ་གོ་ང་ཡར་ཞུས་སུ་ཤིན་ད་ར་མ་ཉན་ནོ་འུ་ཚོ་སྨན་ལོ་གཏོང་སུ་འུ་ཅིག་ཀོ་ཝིཌ་19་གི་འུ་ཅིག་ན་ཚ་འོང་མེད་རེད། འུ་ང་འདོད་ཅིག་ག་ནུ་འོང་སྲིད་འབུར་ངས་འུ་ཅིག་སི་གང་སི་ཅིག་གཟབ་གཟབ་ཡག་ཤེར་དེ་ངས་ངོ་ད། མེ་རོ་མི་ནང་ཤ་ཡིན་དེ་ནས་འདྲ་བླ་མ་རིན་པོ་ཆེ་ལྷ་ཉིད་ནང་ཡིན་དེ་ནས་འདྲ་ཅིག་ལི་ལྟར་གོ་ཆེ་ཡུལ་གང་པོ་ཤ་ཅིག་ངའི་ལག་ནས་ཐེ་མོ་ཤ་ཡག་སེ་སིང་ན་མེ་ན་ཅི་མི་མི་ཀི་ཤེར་དེ་ངས་ན་ཨུ་དིན་ན་ཐོན་ནུ་ཀི་ནང་ཅིག་ག་དང་རྩ་ནས་དེ་མུ་ནུ་མུ་རུ་ངས་ཡུལ་ད་དངོས་གནས་ཁོ་རང་འུ་སུམ་ཐ་ས་དོ་གུ་ཡུལ་མི་དེ་ཡིན་དགོས་ངས་ད་ན་ཀི་ངས་འུ་ཅིག་ན་པ་དང་པོ་ང་དང་ཡུལ་ནས་ག་སིང་ན་ནོ་ཅིག་སངས་རྒྱས་ཀྱི་བསྟན་པ་ནིང་བསྟན་པ་ནིང་ད་རང་རྩ་བའི་བླ་མ་གོ་དོན་དག་ག་ཐུག་གུ་ནས་ན་ཅིག་ད་ན་ཀི་ན་ཀྲུ་ནུ་མུ་རུ་ངས་བདེན་པའི་དཔང་པོ་ཚུགས་རྒྱག་ས་རེད། ཨུ་དིན་དེ་མུ་ནུ་ནས་ན་ཅིག་ཀྲུ་དེ་ཁེབས་སང་དེ་དེ་ཨུ་དིན་དེ་ཐོབ་པ་ཡག་ས་ན་ཀི་མི་ཤེར་དེ་ཡིན་ངས་ན་ཀི་སུ་ནས་ན། དེའུ་ཉིད་ལ་རྩ་ནས་ཧ་ལམ་རང་མུ་ནུམ་ད་རང་སོ་དེ་བསོད་ནམས་དར་བཟོ་བ་ཅིག་གཟིགས་ཀ་མ་ར་ཡིན་ཤི་ད་ཡང་སོ་དེ་བསོད་ནམས་ཅག་ལ་འགའ་སྐོར་ཅིག་ན་ཉེ་བོ་ཅིག་གི་ཧ་ཅེ་དུ་རང་ཤ་བབ་ཐ་ཅིག་བབ་ཡིན་ད་འོ་ཅིག་རྩ་བ་རྒྱུ་ནི་རྣམས་ད་མུ་ནུམ་པོ་རུ་ངས་ཡིན་ཅི་མིན་ཅི་ཡུལ་པ་མཁར་པ་ད་བོར་ཉེ་བོ་ཅིག་ནང་ནས་དོ་མི་ལེང་ལེང་ལེང་ཅིག་འོང་འགྲོ་འོང་འགྲོ་པོ་རུ་འོ་ཅིག་མ་ཚ་དུ་ཅིག་ཡུལ་པ་མཁར་པ་ཉེ་བོ་ཅིག་ནང་རང་མི་ཤི་བཏབ་སྟེ་དམ་པ་གཟུགས་པོ་གསུམ་པོ་རུ་དམ་པ་ཡག་པོ་གསུམ་པོ་རུ་འོ་ཅིག་ན་ཚ་ཀོ་སྡུག་པོ་དེ་རེ་དེ་ནས་ཅིག་རང་སོ་སོ་དམ་པ་ཡག་པོ་གསུམ་པོ་རུ་ངས་འོ་ཅིག་སེ་ཅིག་གང་སེ་ཐུགས་བསམ་བཞེས་བཞེས་དེ་ངས་ད་ཤི་ནང་བ་ཐོས་དང་ག་ཡང་ན། ད་ཨུང་ག་མི་དེ་ཤི་ངེ་ན་བེ་སུ་པ་ཏི་ནེ་ཀྲོ་ངེ་ན་ར་ཅེ་ན་ཨུ་དིན་དི་ངུ་རི་ག་ནི་བེ་སུ་པ་ཏི་ནེ་ངེ་ན་བེ་མེ་རམ་པ་ཏི་ནེ་ཅིག་ད་མ་ངེ་བེ་མེ་རམ་ཤ་པོ་ཏི་ནེ་ངེ་ན་བེ་སུ་པ་ཏི་ནེ་ངེ་ན་ཨུང་ག་རི་མི་ཅིག་པ་ཏི་ཨུ་མ་ཨ་ཅིག་ད་མ་ངེ་ངེ་ན་ཨུ་དིན་དི་མ་ཡིན་ཅི་མི་ཅི་ཚབ་ཅན་ཧ་ཅེ་དུ་ཐོན་ན་ཚོད་ན་རི་མི་ཅིག་སི་སི་སུང་ནེ་ཨ་ད་ཨུ་ཏི་ནང་ཡིན་ཅི་མི་ཅི་སེམས་ནེ་ང་ཉིག་ཤིར་དུ་ངེ་ན་ཨ་ཅིག་ད་ཧེམ་ད་ཨ་ཉེ་ཨ་ཉེ་རང་སྐྱེ་གང་མོང་ད་དེ་ཅིག་རྩ་བ་ཡིན་ནི་ཉན་མོན་མེད་ཅིག་ཨུ་དིན་དི་མ་ཡང་ཤིར་དུ་ངེ་རང་སྐྱེ་གང་མོང་ཅིག་ཨ་ཁ་ཉེ་ལ་དེ་བེ་དུ་ཡ་རེ་ཨུ་དིན་དི་མ་ཡང་ཤིར་དུ་ངེ་ཀུ་ཆི་ཀུ་ཆི་ངེ་ད་ངེ་མ་ནེ་ལེ་མོ་ཐེ་མོ་ཤར་དི་ཨམ་ཤར་རི་ཀོ་སིན་མོ་ཀུ་ཙི་ཤེར་ཡ་ཡག་ཡག་སི་ཨི་ར་ཅིག་ཡིན་ཅི་མིན་ཅི་ཅིག་ཐུགས་བསམ་བཞེས་བཞེས་དེ་ངས་ཐུགས་བསམ་གནས་སྐབས་གནས་སྐབས་ཁོང་ཚིག་གི་ཡི་ར་ཟི་མི་དུ་དུ་སེམས་པ་བསམ་སྙོམས་ཤིག་ཏུ་སེམས་པ་བསམ་སྙོམས་ཤིག་ཏུ་ཡ་མཐར་ཐུག་ནི་ཕུགས་ཐག་རིང་མོ་གི་བསམ་བློ་དེ་ཐོང་ཡག་ཟེར་ཅིག་ཐུགས་བསམ་དེ་ཡག་བཞེས་བཞེས་དེ་ངས་ང་ར་ལས་ཡི་ར་ཀན་ཤེས་ཡིན་པོར་ཡུལ་གོ་གོ་ཆེ་ཡིན་པོར་ཡུལ་ཡར་རྒྱས་ཐོང་ན་ཡར་ཡིན་ན་མར་ཡང་ན་ཅི་ཡིར་བ་ནང་ཧིན་པོར་ཡིར་བ་ནང་ཟེར་ཐུགས་བསམ་བཞེས་བཞེས་དེ་ངས་ཞུས་ཤིང་ང་ཡ་འུ་ཚོ་གར་ཅིག་ཞུས་མེད་ན་ཅིག་ཡི་ཤ་ཅིག་ཐོག་ག་ཡིན་ནི་ད་ང་ན་ཞུ་མཁན་པུར་ཁི་ཡིར་ཐོག་ག་ཡིན་ནི་འུ་དེ་ནི་མ་བསམ་མོ་ཡག་ཟེར་འོག་མ་ཅིག་ཅིག་ཟིན་ཡོད་ན་ཡིན་ཅི་མིན་ཅི་སེམས་ནས་ང་ཉིད་ཀྱག་ཟེར་ཅིག་ཐུགས་བསམ་བཞེས་བཞེས་དེ་ངས་ཞུས་ཤིང་བཀྲ་ཤིས་བདེ་ལེགས།